དགེ་བཤེས་ལོག་སྨྲ་ཚར་གཅོད་ཀྱིས་ཚན་རིག་གི་ལམ་ནས་སྐྱེ་བ་སྔ་ཕྱི་ལ་གནོད་པའི་རིགས་པ་13་ཟེར་ཡས་ཅིག་བཤད་ཡོད་རེད། ཅེས་ལོག་སྨྲ་ཚར་གཅོད་ཀྱིས་སྐྱེ་བ་སྔ་ཕྱི་མེད་པར་སྒྲུབ་པའི་རིགས་པ་13་གི་ཐོག་ནས་བླ་མ་ཚུལ་ཁྲིམས་བློ་གྲོས་དང་བགྲོ་གླེང་བྱེད་དགོས་ཡོད་ཟེར་སྐད་ཆེན་པོ་རྒྱག་གི་ཡོད་ས་རེད་ད། ད་ཐེངས་ཡིན་ན་ད་ཐུག་དགོས་པའི་མི་གཉིས་པོ་དེ་ཐུག་འདུག་གཅིག་སུ་རེད་ཟེར་བ་ན་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས། གཅིག་གིས་ཚན་རིག་མཁས་པ་དགེ་བཤེས་ལོག་སྨྲ་ཚར་གཅོད། Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ནི་ཅན། ཅེས་ལོག་སྨྲ་ཚར་གཅོད་ཀྱིས་སྐྱེ་བ་སྔ་ཕྱི་མེད་པར་སྒྲུབ་པའི་རིགས་པ་13་གི་ཐོག་ནས་བླ་མ་ཚུལ་ཁྲིམས་བློ་གྲོས་དང་བགྲོ་གླེང་བྱེད་དགོས་ཡོད་ཟེར་སྐད་ཆེན་པོ་རྒྱག་གི་ཡོད་ས་རེད་ད། བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་དགེ་བཤེས་ལོག་སྨྲ་ཚར་གཅོད་དང་བགྲོ་གླེང་མ་བྱས་པའི་རྒྱུ་མཚན་ག་རེ་རེད་ཟེར། ཁྱེད་རྣམ་པ་དྲ་གྲོགས་འགའ་རེ་གིས་ང་ལ་སྐད་ཆ་དེ་དྲིས་ཡོང་གི་འདུག་གང་ལྟར་ཀྱང་། བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་དགེ་བཤེས་ལོག་སྨྲ་ཚར་གཅོད་དང་ག་རེ་ཡིན་ཟེར་བགྲོ་གླེང་བྱེད་དགོས་རེད། བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་དགེ་བཤེས་ལོག་སྨྲ་ཚར་གཅོད་དང་བགྲོ་གླེང་བྱེད་དགོས་པའི་རྒྱུ་མཚན་གང་གང་ཡོད་མ་རེད། སྐད་ཆ་དྲང་པོ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན་དགེ་བཤེས་ལོག་སྨྲ་ཚར་གཅོད་ཟེར་རྒྱུ་དེ་ལོ་མང་པོ་གི་གོང་ནས་ངས་ཧ་གོ། སྐད་ཆ་དྲང་པོ་ཡིན། ང་གཉིས་སྐད་འཕྲིན་ཚོགས་པའི་ནང་ལ་དུས་ཚོད་རིང་པོ་མཉམ་དུ་བསྡད་མྱོང་། དགེ་བཤེས་ལོག་སྨྲ་ཚར་གཅོད་ཟེར་རྒྱུ་དེ་རྒྱ་གར་ལུང་པ་གི་དགོན་པ་གཅིག་ནས་དགེ་བཤེས་བཏང་བཞག་པ་ཞིག་རེད། དགེ་བཤེས་ཆེན་པོ་དེ་འདྲ་ཡང་མ་རེད། གང་ལྟར་ཀྱང་སྤྱིར་བཏང་གི་སློབ་གྲྭ་དེ་འདྲ་གཅིག་གི་དགེ་རྒན་དང་འདྲ་པོ་རེད། ཡིན་ན་ཡང་ཁོ་རང་གི་གོན་པ་དམར་པོ་དེ་གོན། ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་རྒྱ་གར་ལུང་པའི་ནང་ལ་སྨྱོན་པ་འདྲ་པོ་སྐད་ཆ་འདྲ་མ་འདྲ་བཤད་དུས་ཙམ་པ། རྒྱ་གར་ན་བཞུགས་པའི་བླ་མ་རྣམ་པ་དང་དགེ་བཤེས་རྣམ་པ་གིས་ཁ་ཡ་བྱེད་རོགས་བྱེད་ཀྱི་ཡོད་མ་རེད། མི་དུས་ཙམ་པ། ད་ཡང་དེང་སང་སྐོར་ར་བརྒྱབ་ནས། ད་ང་ཚོ་བོད་ཀྱི་ནང་ལ་ཡང་ཁོ་རང་གི་ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་སྨྱོན་པ་འདྲ་པོ་སྐད་ཆ་མང་པོ་ཅིག་བཤད་ཡོང་གི་འདུག་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་མེད་པར་སྒྲུབ་པའི་རིགས་པ་13་ཟེར་རྒྱུ་འདྲ། སྐྱེ་བ་སྔ་ཕྱི་མེད་པར་སྒྲུབ་པའི་རིགས་པ་13་ཟེར་རྒྱུ་དེ་སྐད་ཆ་དྲང་པོ་བཤད་པ་ཡང་ལོ་མང་པོ་གི་གོང་ལ་ཁོ་རང་གི་དྲ་ཐོག་ལ་བཞག་པ། ཡི་གེ་བྲིས་དྲ་ཐོག་ལ་བཞག་པ་ཞིག་རེད། ཡིན་ན་ཡང་ཁོ་རང་གི་ཡི་གེ་དེ་ཚོ་བྲིས་ཡས་དེ་ག་ལ་གཞི་བཅོལ་བ་རེད་ཟེར་ན། ཁོ་རང་གི་ཚན་རིག་ཞིབ་འཇུག་ཁང་ནང་ལ་ཚན་རིག་བརྟག་དཔྱད་བྱས་དེ་འདྲ་ཅིག་ཧ་གོ་བ་ཅིག་རེད་ཟེར་ན་མ་རེད་གོ། རྣམ་པ་ལྷན་རྒྱས། ཚན་རིག་པ་གཞན་པ་གིས་ཡི་གེ་བྲིས་བཞག་པ་དང་ཁ་ནས་བཤད་བཞག་པ་དེ་ཚོ་ལ་གཞི་བཅོལ་ནས་ད་དེ་འདྲས་བྱས་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་ས་མ་རེད། ཕན་འབྲས་བྱས་ན་སྐྱེ་བ་སྔ་ཕྱི་ཡོད་ས་མ་རེད། ད་སངས་རྒྱས་མ་བསྡད། ཆོས་མ་བསྡད། དགེ་འདུན་མ་བསྡད། སྐྱེ་བ་སྔ་ཕྱི་ཡོད་ས་མ་རེད། ལས་རྒྱུ་འབྲས་མ་བསྟན་ཟེར་ད་ཉག་ག་ཉོག་གི་ལུང་པའི་གང་བཤད་བཞག་པ་དེ་འདྲས་ཅིག་རེད། ཡིན་དུས་ཙམ་པ་བླ་མ་ཚུལ་ཁྲིམས་བློ་གྲོས་འདྲ་འདྲ་ཡིན་ན། སྐྱེ་བ་སྔ་ཕྱི་གི་ཐོག་ལ་ཆེད་དུ་ཞིབ་འཇུག་བྱེད་མཁན་གྱི་ཚན་རིག་པ་དང་། དེ་བཞིན་དུ་དབང་རྩའི་ཚན་རིག་པ་ལ་སོགས་པ་ཚན་རིག་པ་དེ་ཚོ་དང་གདོང་པ་དང་གདོང་པ་ཐུག་དེ་བཞིན་དུ་ལག་པ་དང་ལག་པ་རེག་ནས་བགྲོ་གླེང་གནང་རྒྱུ་དང་དགག་བཞག་གནང་རྒྱུ་དེ་འདྲའི་གོ་སྐབས་རག་གི་ཡོད་ན་གནང་ཡང་གནང་གི་ཡོད་རེད། ཡིན་དུས་ཙམ་པ་ཚན་རིག་གི་ཞིབ་འཇུག་ཁང་ལ་གོམ་པ་རྒྱག་མྱོང་མེད་པའི་མི་གཅིག་དང་བླ་མ་ཚུལ་ཁྲིམས་བློ་གྲོས་ཀྱིས་ག་རེ་བྱས་བགྲོ་གླེང་བྱེད་དགོས་རེད། བགྲོ་གླེང་བྱེད་དགོས་ཡ་གི་དགོས་པ་ཡང་ཡོད་མ་རེད། ད་རིན་ཐང་ཡང་ཡོད་མ་རེད། བླ་མ་ཚུལ་ཁྲིམས་བློ་གྲོས་ཟེར་རྒྱུ་དེ་དངོས་གནས་ཧ་ལས་པ་སྐྱེ་བ་སྔ་ཕྱི་རེད། དེ་ཚོ་གི་ཐོག་ལ་ཧ་ལས་པ་མཁས་པ་རེད། རྣམ་པ་ལྷན་རྒྱས་དངོས་གནས་སྐད་ཆ་དྲང་པོ་ཡིན། ཡིན་དུས་ཙམ་པ་དེའི་རྒྱུ་མཚན་གྱིས་ཚན་རིག་པ་དེ་ཚོ་དང་ནམ་རྒྱུན་དུ་བགྲོ་གླེང་དང་དགག་བཞག་གནང་། དགག་བཞག་གནང་པ་ལ་བརྟེན་ནས་དེའི་མཇུག་འབྲས་ལ་གསེར་རྟ་བླ་རུང་སྒར་ན་བཞུགས་པའི་དགེ་འདུན་པ་རྣམས་ལ་ཡང་བཀའ་ཆོས་གསུང་བའི་སྐབས་སུ་གསུང་གི་ཡོད་རེད། ཡིན་དུས་དུས་ད་ལྟའི་བར་དུ་ཡིན་ན་ཡང་གསེར་རྟ་བླ་རུང་སྒར་ལ་བཞུགས་པའི་དགེ་འདུན་པ་རྣམ་པ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་ཚང་མ་སངས་རྒྱས་ཆོས་དགེ་འདུན་ལ་དད་པ་བརྟན་པོ་ཡོད་རྒྱུ། ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་ལ་དད་པ་བརྟན་པོ་ཡོད་རྒྱུ། དེ་ལས་ཀྱང་ཁྱེད་རྣམ་པ་གིས་བསམ་བློ་བཏང་ན་ཧ་གོ་རྒྱུ་ཅན་ཅིག་རེད། ཡིན་དུས་ཙམ་པ། ལོག་སྨྲ་ཚར་གཅོད་ལྟ་བུ་སྤྱིར་བཏང་གི་མི་དེ་འདྲ་ད་སྨྱོན་པ་འདྲ་པོ་དེ་འདྲ་ཅིག་གི་སྤྱིར་བཏང་བགྲོ་གླེང་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། མེད་དུས་ཙམ་པ་ཁྱེད་རྣམ་པ་ཡིན་ན་ཡང་རྐང་པ་བཙུགས་ནས་བརྟན་པོ་བྱས་འགྲོ་མཁན་མི་དེ་ཚོ་ལ་དད་པ་བྱེད་དང་ཡིད་ཆེས་བྱེད་དང་འདི་ཡག་གི་རེད་མ་གཏོགས་མགོ་བཙུགས་ནས་འགྲོ་མཁན་མི་དེ་ཚོ་གནས་སྐབས་ཅིག་འུར་འུར་ཟིང་ཟིང་བྱས་པ་ཡིན་ན་ཡང་ད་དེ་ཚོ་བརྟན་པོ་ཡོད་མ་རེད་དངོས་གནས། དགེ་བཤེས། དགེ་བཤེས་ལོག་སྨྲ་ཚར་གཅོད་ཀྱིས་ཚན་རིག་གི་ལམ་ནས་སྐྱེ་བ་སྔ་ཕྱི་ལ་གནོད་པའི་རིགས་པ་13་ཟེར་ཡས་ཅིག་བཤད་ཡོད་རེད། ད་དེའི་ལན་དུ་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་ཀྱིས་དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་བ་ཞིག་ད་བརྩམས་ཡོད་རེད། འདི་བརྩམས་པ་མ་ཚད་པ་གི་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་ཞེ་རྫིག་པོའི་ཐོག་ནས། ངས་བརྩམས་བཞག་པའི་དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་བ་དེ། ད་སྐྱེ་བ་སྔ་ཕྱི་མེད། ལས་རྒྱུ་འབྲས་མེད་ཟེར་མཁན་གྱི་ད་དངོས་གཙོ་སྨྲ་བ་ཚོ། དངོས་གཙོ་སྨྲ་བ་འཁོར་དང་བཅས་པ་ཆ་ཚང་། ད་ཁ་ཡོད་ན་ཡང་སྐད་ཆ་བཤད་ས་མེད་པ། ཁ་གྲག་རྒྱུ་མེད་པ་ཅིག་བཟོས་བཞག་ཡོད། གལ་སྲིད་ཁྱོད་ཚོ་ཁ་གྲག་རྒྱུ་འདུག་བསམ། ཅིག་བཤད་རྒྱུ་འདུག་བསམ་ན་བཤད་ཤོག་དང་། ང་ཚོ་ཚན་རིག་གི་ལམ་ནས་ད་བགྲོ་གླེང་བྱེད་ཆོག་གི་རེད་བཤད་ཀྱི་འདུག་དེས་མ་ཚད་པ་གི་དེ་རུང་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་ག་རེ་གསུང་གི་འདུག་ཟེར་ན། ད་ལོག་སྨྲ་ཚར་གཅོད་ཀྱི་ཚོགས་པ་500་དེ་ག་རེ་རེད་གོ། སྐད་འཕྲིན་གྱི་མི་500་ཡོད་ས་ཚོགས་པ་དེའི་ནང་དུ་ད་སྐྱེ་བ་སྔ་ཕྱི་ལ་གནོད་པའི་རིགས་པ་13་ཟེར་ཚན་རིག་གི་ལམ་ནས་བཤད་བཞག་པ། སྐྱེ་བ་སྔ་ཕྱི་མེད་ལམ། སྐྱེ་བ་ཕྱི་མ་ཟེར་དེ་མེད་ལི་མེད་རབས་མང་པོ་བཤད་བཞག་པ་དེ་ཚོ་ཚང་མ། ཚོགས་པ་500་དེའི་ནང་ལ། ཚོགས་པ་དེའི་ནང་ལ་ཡོད་མཁན་གྱི་མི་500། མཁས་པ་500་པོ་དེ་གི་ལན་ཡག་པོ་ཅིག་རྒྱག་ཐུབ་ཀྱི་མི་འདུག་ལ། རྒྱག་ཤེས་ཀྱི་མི་འདུག་མ་ཤེས་ཀྱི་རྒྱུ་མཚན་ག་རེ་ཟེར་ན། ཚན་རིག་གི་ཐ་སྙད་མང་པོ་ཅིག་དེ་ཚོ་གི་ཀླད་པའི་ནང་ལ་མི་འདུག་གསུང་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ད་ཕ་རོལ་པོ་གི་ལོག་སྨྲ་ཚར་གཅོད་བཤད་བཞག་པ་དེ་ཚོ་གོ་བ་མ་ལོན། ཕར་ལན་རྒྱབ་པ་དེ་ཚོ་ཡང་ད་ཅིག་གོ་བ་མ་ལོན་དུས་གལ་ཆེ་གོ་ལོག་རྒྱབ་ཡས། འོ་དེ་འདྲའི་གནད་དོན་འདྲ་བོ་ཅིག་རེད་འདུག་ཟེར་གི་འདུག་འདི་ཡིན་དུས་ཡང་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་ད་དེའི་ཐོག་ནས་ཞིབ་འཇུག་མང་པོ་བྱས་པ་ཡིན་ལ། དུས་ཚོད་མང་པོ་བེད་སྤྱོད་བཏང་བྱས་ད་དེ་ག་རེ་ཟེར་དགོས། ལན་བརྒྱབ་པ་ཡིན་གསུང་གི་འདུག་དེ་ནས་ད་ ང་ཚོས་གི་སྤྱིར་བཏང་ནས་ནམ་རྒྱུན་ཨོ་ས་སྐྱ་པ་གི་ལྟ་གྲུབ་གཅིག་རེད། དགེ་ལུགས་པ་གི་ལྟ་གྲུབ་གཉིས་རེད། གཅིག་གཅིག་རེད། ས་སྐྱ་པ་གི་ལྟ་གྲུབ་གཅིག་རེད་གཉིས་རེད་ཟེར་ནས་ད་ཅིག་ནམ་རྒྱུན་ཆོས་ལུགས་ཀྱི་ནང་གི་རྩོད་པ་དེ་ཚོ་ད་ག་ཚོད་ཅིག་བརྒྱབ་ན་ག་ཚོད་གླེང་ན་ཡང་དེ་དོན་དག་ཆུང་ཆུང་ཞིག་རེད། གནའ་སྔ་མོའི་དཔེ་ཞིག་ཡོད་རེད། རྒྱ་ལམ་ཐམས་ཅད་རོམ་ལ་ཐུག་རོམ་ཟེར་ས་དེ་ལ་ཐུག་ཟེར་དེ་འདྲས་ཞིག་ཡོད་རེད། ད་རོམ་རྒྱལ་ཁབ་ཟེར་རྒྱུ་དེ་གནའ་སྔ་མོ་འཛམ་བུ་གླིང་གི་ཤར་ནས་འགྲོ་མཁན་ཚོ་ཡང་ལ་ཁ་དེ་རོམ་རྒྱལ་ཁབ་ཟེར་དེ་ལ་འཁེལ་འགྲོ་གི་ཡོད་རེད་ལ། དེ་ནས་ཤར་ནས་ཡོང་གི་ནུབ་ལ་ཡོང་གི་ཡོད་ཚད་པོ་ཚང་མ་གི་འགྲོ་སའི་ལམ་ཁ་དེ་ད་རོམ་རྒྱལ་ཁབ་ཟེར་དེ་ལ་འཁེལ་འགྲོ་གི་ཡོད་རེད། དེ་ནང་བཞིན་རེད། ད་ནམ་རྒྱུན་ང་རང་ཚོ་གི་ཅིག་ཆོས་ལུགས་ཀྱི་ཐོག་ནས་ས་སྐྱའི་ལྟ་བ་དང་རྙིང་མའི་ལྟ་བ་དགེ་ལུགས་ཀྱི་ལྟ་བ་སོགས་རྩོད་པ་བརྒྱབ་ན་མ་བརྒྱབ་ན་སླེབས་ས་གཅིག་རེད། འཛོམས་ས་གཅིག་རེད། ཡིན་ན་ཡང་ད་ཐེངས་དངོས་གཙོ་སྨྲ་བ་སྐྱེ་བ་སྔ་ཕྱི་མི་འདུག་ལས་རྒྱུ་འབྲས་ཡོད་མ་རེད་ཟེར་ཤོད་མཁན་དེ་ཚོ་དང་ང་ཚོ་འདྲ་གི་མ་རེད། ང་ཚོ་ཤར་ལ་འགྲོ་གི་ཡིན་ཟེར་ན་ཁོ་ཚོ་ནུབ་ལ་འགྲོ་གི་ཡིན་ཟེར་ཡོད་རེད། ང་ཚོ་སླེབས་ས་གཅིག་ཡིན་གི་ཡོད་མ་རེད། ད་ནམ་རྒྱུན་ཆོས་ལུགས་ཀྱི་ནང་གི་ད་ཅིག་ག་རེ་ཟེར་དགོས་རེད། རྩོད་པ་བགྲོ་གླེང་ལ་སོགས་པ་དེ་ཚོ་ལ་ལན། དེ་འདྲས་ཀྱི་དྲི་བ་100་ཐམ་པ་ལ་ལན་གཅིག་མི་ཐེབས་ན་ཡང་སྐྱོན་ཡོད་མ་རེད། གང་ལྟར་སླེབས་ས་གཅིག་རེད། ཡིན་ན་ཡང་དངོས་གཙོ་སྨྲ་བ་ཡིན། སྐྱེ་བ་སྔ་ཕྱི་མེད། ལས་རྒྱུ་འབྲས་མེད་ཟེར་མཁན་དེ་ཚོ་ལ། ད་དངོས་གནས་ཀྱི་དྲི་བ་100་ཐམ་པ་གི་ནང་ནས་ལན་གཅིག་མ་ཐེབས་ན་ཡང་ད་ངོ་ཚ་དགོས་ཡས་ཅིག་རེད། དེ་ཡིན་དུས་ཡང་ཚང་མས་ལན་རྒྱབ་དགོས་ཀྱི་རེད། འདི་ཚོ་ལ་དོ་སྣང་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད་ཟེར་གྱི་འདུག་འོ་ཡ། མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་གསུངས་དེ་རེད། གཅིག་ནས་ཆ་བཞག་ན་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་ག་རེ་གསུང་གི་འདུག་ཟེར་ན། ངས་ཚན་རིག་པ་ལ་དགག་པ་རྒྱག་གི་མེད། ངས་དངོས་གཙོ་སྨྲ་བ་ལ་དགག་པ་རྒྱག་གི་ཡོད། ཚན་རིག་དང་དངོས་གཙོ་སྨྲ་བ་ཟེར་ཡས་དེ་གཉིས་ལམ་ཁ་ཁ་རེད། ཁོ་གཉིས་རྩ་བ་ཉིད་ནས་འདྲ་གི་མ་རེད་གསུངས་བསྡད་ཀྱི་འདུག་འདི་ཡིན་དུས་ཡང་རྣམ་པ་ཚོ་གིས་བདེན་རྫུན་དེ་མུ་མཐུད་ནས་རྒྱོབ་དང་། དང་། སང་ཉིན་དེ་ལ་ངས་ག་རེ་བཤད་ཀྱི་ཡིན་ཟེར་ན། ད་ལོག་སྨྲ་ཚར་གཅོད་ཀྱིས་དེའི་ལན་དུ་ལན་ག་རེ་བརྒྱབ་འདུག་གཅིག་དེ་ཡིན། དེའི་རྗེས་དེ་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་སྐྱེ་བ་སྔ་ཕྱི་ལ་གནོད་པའི་དེ་ནས་ད་དོགས་སེལ་སེམས་ཀྱི་སྒྲོན་མེ་ཟེར་ཡས་དེའི་ནང་ནས་ད་སྐྱེ་བ་སྔ་ཕྱི་ཡོད་པའི་གི་སྒྲུབ་བྱེད་རིགས་པ་ག་རེ་བཀོད་འདུག་རྒྱུ་མཚན་ག་རེ་བཀོད་འདུག་ཡང་ན་ལོག་སྨྲ་ཚར་གཅོད་ཀྱིས་དེ་ནས་ཚན་རིག་གི་ལམ་ནས་ད་སྐྱེ་བ་སྔ་ཕྱི་ཟེར་ཡས་དེ་མེད་པའི་གི་རྒྱུ་མཚན་ག་ཚོད་བཀོད་འདུག་དེ་ཚོ་ཚང་མ་རེ་རེ་བྱས་ནས་བཤད་ཀྱི་ཡིན། སྤྱིར་བཏང་ནས་ཆ་བཞག་ན་ཁོང་རྣམ་པ་གཉིས་ཀྱི་སྐད་ཆ་དེ་ཚོ་རིང་དྲགས་བྱས་ནས་དེ་རྦད་དེ་རང་ཅིག་ཉན་མཁན་ཡིན་ན་ཉོབ་ཡོང་ཡས་འདྲ་བོ་ཅིག་རེད་འདུག་དེ་ཡིན་དུས་ཡང་ང་རང་གི་སྐད་ཆ་དེ་མགོ་ནས་བསྐྱར་དུ་ཡང་ནས་བསྐྱར་དུ་ཅིག་མགོ་ནས་ཐེངས་མ་ཁ་ཤས་ཤིག་ཉན་ནས་ད་དེའི་ནང་གི་བརྗོད་གཞི་འདྲ་བོ་ཡང་ན་བརྗོད་དོན་འདྲ་བོ་རྡོག་རྡོག་དེ་ངས་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་གི་ཡིན། དེ་ཡིན་དུས་ཡང་རྣམ་པ་ཚོ་གིས་ད་ཐེངས་ཐུག་ཡས་དེ་ག་རེ་རེད་ཟེར་ན། ད་ལོག་ལྟ་གཉིས་ཐུག་སོང་བ་རེད། ད་ཡུལ་ཡིན་ཟེར་མཁན་དེ་མཁན་པོ་ཚུལ་ཁྲིམས་བློ་གྲོས་འདྲ་བོ་ཅིག་ལ་ཆ་མཚོན་ན་ནི་ད་ཆོས་ཤེས་ཀྱི་ཡོད་ཟེར་གི་ཡོད་རེད། དེ་མ་ཚད་པ་གི་ད་ཚན་རིག་གི་ཐོག་ནས་མཁས་པ་ཡིན་ཟེར་གི་ཡོད་རེད། ཚན་རིག་གི་ཐོག་ནས་དཔེ་ཆ་ཡང་མང་པོ་བཏོན་ཡོད་རེད། དགེ་བཤེས་ལོག་སྨྲ་ཚར་གཅོད་འདྲ་བོ་ཅིག་ཆ་མཚོན་ན་ད་ཚན་རིག་གི་མཁས་པ་མང་པོ་དང་ཚན་རིག་གི་སློབ་གྲྭ་སོགས་ནས་མཐར་ཕྱིན་འགྱོ་གི་དེ་འདྲའི་གི་ད་ཚན་རིག་མཁས་པ་ཅིག་ཡིན་ཟེར་གི་ཡོད་རེད། ད་ད་ཐེངས་ལོག་ལྟ་གཉིས་ཐུག་པ་རེད། དེ་ཡིན་དུས་ཡང་ཁོང་རྣམ་པ་གཉིས་ཐུག་སོང་བ་དེ་ད་ང་ཚོ་འདྲ་བོ་ཞིག་ལ་ཆ་མཚོན་ན་འདིའི་ཐད་ནས་ཡང་ཅིག་བློ་སྐྱེད་གསར་བ་དང་བསམ་བློའི་གོ་རྟོགས་གསར་པ་རྙེད་ཡས་ཀྱི་གོ་སྐབས་ཡག་པོ་ཞིག་རག་པ་རེད། དེ་ཡིན་དུས་ཡང་ངས་དེ་ཡང་ནས་བསྐྱར་དུ་ཉན་ནས་འདིའི་ཐད་ཀྱི་ད་ནང་དོན་རྡོག་རྡོག་དེ་ཚོ་གོ་བདེ་བོ་གི་ཐོག་ནས་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་རྒྱུ་ཡིན། དེ་ཡིན་དུས་རྣམ་པ་ཚོ་གི་བདེན་རྫུན་འདི་དང་ཀོང་ཀྲུག་དུ་མ་བརྒྱབ་ན་མཐོང་གི་མ་རེད་གོ། འོ་དེ་འདྲའི་འདྲ་བོ་ཞིག་ཡིན། ཡང་ཁ་ཤས་དེ་དུ་མ་འདྲ་མ་འདྲ་བཤད་བསྡད་ཀྱི་འདུག་སྟེ་དེ་ཚོ་ངས་ཅང་སྣང་བ་བཏང་གི་མ་རེད། ང་སྤྱིར་བཏང་ནས་འདྲ་མ་འདྲ་མི་ཞིག་གིས་ཁྱོད་ཚེང་རེད་འདུག་རེད་གཅིག་རེད་གཉིས་རེད་མང་པོ་བཤད་བསྡད་ན་ཡང་ངས་དེ་ཚོ་ལ་ཅང་སྣང་བ་བཏང་གི་མ་རེད། དགེ་བཤེས་ལོག་སྨྲ་ཚར་གཅོད། ད་ཐེངས་ཡིན་ན་ད་ཐུག་དགོས་པའི་མི་གཉིས་པོ་དེ་ཐུག་འདུག་གཅིག་སུ་རེད་ཟེར་བ་ན་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས། གཅིག་འདྲ་བོ་བྱས་ན་བོད་ཀྱི་དངོས་གཙོ་སྨྲ་བའི་མཁས་པ་ཡང་ན་བོད་ཀྱི་ཚན་རིག་མཁས་པ་དགེ་བཤེས་ལོག་སྨྲ་ཚར་གཅོད། ད་ཁོང་གཉིས་ནི་ཐུག་འདུག་ད་མཁན་པོ་ཚུལ་ཁྲིམས་བློ་གྲོས་འདྲ་བོ་ཞིག་ལ་ཆ་བཞག་ན་བོད་ཀྱི་ད་ཚན་རིག་གི་ཐོག་ནས་བཤད་ན་ཡང་མཁས་པ་ཞིག་ཡིན་གསུང་གི་ཡོད་རེད། འདི་ནས་དགེ་བཤེས་ལོག་སྨྲ་ཚར་གཅོད་འདྲ་བོ་བྱས་ན་ཡང་ད་དགེ་བཤེས་ཐོན་ནས་རྦད་དེ་རང་དེ་ནི། དགེ་བཤེས་ཐོན་ནས་ད་ག་རེ་ཟེར་ན་ཆེད་དུ་རང་ད་ཚན་རིག་ལོ་མང་པོ་སྦྱངས་བྱས་ལོ་མང་པོ་ཆོས་ལུགས་ཕར་བཞག་བྱས་དེ་ནི་ཚན་རིག་རྐྱང་རྐྱང་སློབ་སྦྱོང་བྱས་ནས་ཡོང་མཁན་གྱི་དེ་འདྲའི་གི་མཁས་པ་ཞིག་ཡིན་ཟེར་གི་ཡོད་རེད། ཨོ། ལོ་མང་པོ་ཚན་རིག་དཀའ་ལས་བརྒྱབ་ནས་སྦྱངས་ཞིབ་འཇུག་བྱས། ཨོ་དེ་ནི་ཚན་རིག་གི་མཁས་པ་མང་པོ་དགེ་རྒན་ལ་བསྟེན་ནས་དཔེ་ལྟར་ཆེད་དུ་རང་སློབ་གྲྭ་ལ་སོང་སློབ་སྦྱོང་བྱས་ནས་མཐར་ཕྱིན་ཡོང་བ་དེ་འདྲའི་གི་མཁས་པ་དང་ཚན་རིག་གི་ཐོག་ནས་བཤད་ན་དེ་འདྲའི་གི་མཁས་པ་ཞིག་ཡིན་ཟེར་གི་ཡོད་རེད། ད་ཁོང་གཉིས་ད་ཐེངས་ཐུག་ཡོད་རེད་ད། སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་ཐོག་ནས། མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་ཀྱིས་ག་རེ་གསུང་གི་འདུག་ཟེར་བ་ན། ད་ལོག་སྨྲ་ཚར་གཅོད་ཀྱིས་བཤད་བཞག་པ་གི་དེ་ནི་སྐྱེ་བ་སྔ་ཕྱི་གི་ད་ཡོད་མེད་ཀྱི་སྐོར་ལ་ད་གནོད་པའི་རིགས་པ་13་ཟེར། འདི་འདྲ་བོ་ཅིག་ཡིན་ན་ད་ཁོང་གིས་ཐེངས་མ་མང་པོ་ཉན་པ་ཡིན། དུས་ཚོད་འདྲ་བོ་ཞིག་ན་ཆུ་ཚོད་1་ནས་2་3་དེ་འདྲའི་སྐབས་དུས་ཚོད་བེད་སྤྱོད་བྱས་བྱས་ནས་རྦད་དེ་ཉན་བསམ་བློ་མང་པོ་བཏང་བ་ཡིན། ལོག་སྨྲ་ཚར་གཅོད་ཀྱི་སྐད་ཆ་བཤད་ས་དེ་ཚོགས་པ་500། སྐད་འཕྲིན་གྱི་ཚོགས་པ་མི་500་ཡོད་ས་ཅིག་ལ་སྐད་ཆ་དེ་བཤད་ཤག་ཡིན་ན་མི་500་པོ་དེ་ག་རེ་རེད་ཟེར་ན་བོད་ཀྱི་མང་ཚོགས་དཀྱུས་མ་མ་རེད་ཤག་བོད་ཀྱི་དངོས་གནས་ཀྱི་མིང་གྲགས་ཆེན་པོ་ཡོད་ས་གི་མཁས་པ་500་ཡོད་ས་གི་ནང་ལ་སྐད་ཆ་དེ་བཤད་འདུག་ཡིན་ན་ཡང་འདི་འདྲའི་གི་མིང་གྲགས་ཅན་གྱི་མཁས་པ་500་དེའི་ནང་དེ་ནས་ལོག་སྨྲ་ཚར་གཅོད་ཀྱིས་བཤད་བཞག་པའི་སྐད་ཆ་དེ་ལ་དེའི་གནས་ལུགས་དེ་ལ་ལན་རྒྱག་ཐུབ། ལན་མང་པོ་ཅིག་གིས་རྒྱབ་ཡང་རྒྱབ་མི་འདུག་ཁ་ཤས་ཅིག་གིས་དེ་ཡག་པོ་ཞིག་རེད་ཟེར་བསྟོད་པ་བྱེད་ཀྱི་འདུག་ ཁ་ཤས་ཅིག་གིས་ལན་བརྒྱབ་འདུག་དེ་ནས་ལན་བརྒྱབ་པ་དེ་ག་འདྲས་རེད་འདུག་ཟེར་ན། དགྲ་ཤར་ལ་འདུག་ཟེར་ན་གཏོར་མ་ནུབ་ལ་བརྒྱབ་པ་རྐྱང་རྐྱང་རེད་བཞག་གང་ལྟར་ཡང་ལན་བརྒྱབ་པ་ཁོ་ནས་ཐེབས་མི་འདུག་མང་པོ་ཅིག་གིས་ལན་རྒྱག་ཤེས་མི་འདུག་མང་པོ་ཅིག་གིས་ལན་རྒྱག་རྒྱུའི་བསམ་བློ་འཁོར་མི་འདུག་འོ་འདི་འདྲའི་གི་གནས་སྟངས་སྐྱོ་བོ་འདྲ་ཆགས་འདུག་འདི་འདྲ་བོ་ཞིག་ན་དངོས་གནས་བྱས་ན་ད་ལན་རྒྱག་དགོས་ཡག་གི་དུས་འདྲ་བོ་ཞིག་ཤར་ར་རེད་དེ། ཡིན་ན་ཡང་རྒྱག་ཐུབ་མི་འདུག་ད་ཐེངས་ཡིན་ན། ད་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས། ལོག་སྨྲ་ཚར་གཅོད་ཁ་ཡོད་ན་ཡང་ཤོང་ཤེས་ས་མེད་པ་ཁ་གྲག་རྒྱུ་མེད་པ་ཅིག་བཟོས་བཞག་ཡོད་ཟེར་ནས། འོ་ད་ཉེ་ལམ་འདི་འདྲའི་གི་སྐད་ཆ་ཞིག་དྲ་ཐོག་ནས་གསུངས་འདུག་ག་ད་དེའི་སྐད་ཆ་དེ་ད་སློབ་མ་དེ་ཚོ་གིས། ཨོ་ད་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་དངོས་གཙོ་སྨྲ་བ་དང་དངོས་གཙོ་སྨྲ་བ་གི་རྗེས་འབྲང་ཡོད་ཚད་ད་ཁ་གྲག་རྒྱུ་མེད་པ་ཅིག་བཟོས་བཞག་ཟེར་ནས་ཅིག་བོད་གངས་ཅན་ལྗོངས་ལ་བཀྲམ་ཡོང་དུས། འདིའི་སྐད་ཆ་དེ་ག་རེ་གོ་འདུག་ཟེར་ཡོང་ན། ད་ལོག་སྨྲ་ཚར་གཅོད་ཀྱི་སྐད་ཆ་དེ་གོ་འདུག་ཨ། ལོག་སྨྲ་ཚར་གཅོད་ཀྱི་སྐད་ཆ་དེ་གོ་ཡོང་དུས། ལོག་སྨྲ་ཚར་གཅོད་ཀྱིས་དངོས་སུ་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་ལ་ལན་བརྒྱབ་བཞག་ལན་དེ་ག་རེ་རེད་ཟེར་ན། སྤྱིར་བཏང་ནས་ཁྱེད་རང་གིས་ང་ལ་དགག་པ་བརྒྱབ་པ་དེ་ད་ག་གེ་རིན་ཐང་ཟེར་མི་འདུག་སྤྱིར་བཏང་ནས་ཁྱེད་རང་གིས་བཤད་པའི་སྐད་ཆ་དེ་ཡང་100%ཁྱེད་རང་གིས་ད་ག་སེ་སྤྱི་ཚོགས་སྒང་ལ་གྲོང་པའི་རྒྱག་ཡས་དང་། ངས་ཅིག་ཁོ་ཁ་གྲག་རྒྱུ་མེད་པ་བཟོས་ཡོད། ངས་ཁོ་ཞེ་པོ་ཅིག་བཟོས་ཡོད་ཟེར་ཡས་ཀྱི་ཅིག་གྲོང་པའི་རྒྱག་ཡས་སྐད་ཆ་འདྲ་བོ་ཅིག་རེད་འདུག་མ་གཏོགས་གི། དོན་དངོས་ཀྱི་ཐོག་ནས་བཤད་ན་ང་ལ་དངོས་སུ་དམིགས་ནས་བཤད་པ་ཅིག་ཡང་ཡིན་ས་རེད་མི་འདུག་ད་ཁྱོད་རང་རྫིག་པོ་བྱེད་ཀྱི་ཆེད་དུ་བཤད་བཞག་པ་ཕལ་ཆེར་དེ་འདྲའི་འདྲ་ཅིག་ཡིན་ས་རེད་འདུག་སྤྱིར་བཏང་ནས་ལོག་སྨྲ་ཚར་གཅོད་ཟེར་ཡས་ཀྱི་མི་དེ་ཁ་གྲག་རྒྱུ་མེད་པ་བཟོས་སོང་ན་ཡང་། མི་གཅིག་ཁ་གྲག་རྒྱུ་མེད་པ་བཟོས་པ་དེ་ཧ་ལས་ཡས་ཅིག་མ་རེད། ཡིན་ན་ཡང་། གལ་སྲིད་ཁྱེད་རང་སྐྱེ་བ་སྔ་ཕྱི་དང་ཚན་རིག་གི་སྐོར་ནས་བགྲོ་གླེང་བྱེད་བསམ་གྱི་ཡོད་ན། ད་ང་གཉིས་ཅིག་གདོང་དང་གདོང་ཐུག་ནས་ཅིག་ཁ་གྲག་རྒྱུ་ཅིག་ག་རེ་ཟེར་དགོས་རེད། ཁ་གྲག་རྒྱུ་མེད་ཡོད་ཟེར་ནས་དྲ་ཐོག་ནས་ཅིག་གྲོང་པའི་འདྲ་བོ་མ་བརྒྱབ་པ་བྱས་ནས། ད་གདོང་དང་གདོང་ཐུག་ནས་ད་སྐྱེ་བ་སྔ་ཕྱི་གི་ཐོག་ནས་དགག་བཞག་ད་དགག་ལན་དང་། དེ་ནས་ཅིག་དགག་པ་རྒྱག་རེས་དང་ལན་རྒྱག་རེས་དེ་འདྲའི་གི་ཐོག་ནས་ད་བགྲོ་གླེང་བྱེད་བསམ་ན། ང་ཡིན་ན་ཤིན་ཅང་བོད་དང་ཡོ་རོབ་བརྒྱུད་ནས་ཡར་རྒྱུག་མར་རྒྱུག་ཞིག་བསྡད་ཡོད། གདོང་ཐུག་ནས་བགྲོ་གླེང་བྱས་ན་ཡང་བྱས་གཏོང་། ཡང་དེང་སང་ད་དྲ་ཐོག་སྟབས་བདེ་བོ་རེད་བ། ང་གཉིས་ཀྱི་ཅིག་ག་རེ་ཟེར་དགོས། ད་དྲ་ཐོག་ནས་ཕར་ཚུར་ཧྲི་པིང་འདྲ་བོ་བརྒྱབ་བྱས། འོ་ཡ་དེ་འདྲའི་གི་ཐོག་ནས་བགྲོ་གླེང་བྱས་ན་བྱས་གཏོང་། ཡིན་ནའང་བགྲོ་གླེང་བྱེད་དུས་རྩ་དོན་གཅིག་ཡོད། ཁྱོད་ཕམ་དང་ང་རྒྱལ་ཟེར་གི་དེ་འདྲའི་གི་ཐད་ནས་བགྲོ་གླེང་བྱེད་ཡས་མེད། གནས་ལུགས་རྒྱུ་མཚན་བློ་གཟུ་བོར་གནས་པའི་སྒོ་ནས། ད་གནས་ལུགས་དང་རྒྱུ་མཚན་དྲང་བདེན་ཟེར་ཡས་དེ་གཙོ་བོར་བྱས་ནས། ད་སྐྱེ་བ་སྔ་ཕྱི་ཡོད་མེད་དང་། ཚེ་སྔ་ཕྱི་ཡོད་མེད། འོ་ཡ་ད་སུས་བཤད་པ་དེ་གནས་ལུགས་འདུག་སུས་བཤད་པ་དེ་དྲང་བདེན་འདུག་སུས་བཤད་པ་དེ་དངོས་ཡོད་གནས་ཀྱི་ད་ཚན་རིག་གི་ལྟ་བ་རེད་འདུག་ད་དེའི་ཐད་ནས་བགྲོ་གླེང་བྱེད་དང་། གལ་སྲིད་ཁྱེད་རང་དངོས་གནས་ཀྱི་ད་བགྲོ་གླེང་བྱེད་བསམ། ཁྱེད་རང་དངོས་གནས་ཀྱི་ད་ག་རེ་ཟེར་དགོས་རེད། གྲོང་པའི་རྒྱག་བྱེད་ཙམ་མ་ཡིན་པ་གི་དངོས་གནས་ཀྱི་ད་ལོག་སྨྲ་ཚར་གཅོད་ཁ་གྲག་རྒྱུ་མེད་པ་བཟོ་དགོས་ན། ད་གདོང་ཐུག་ནས་ཡང་བཟོ་ཆོག་གི་རེད། འོ་ཡ་ཁ་པར་རྒྱབ་རེས་བྱས་ནས་ཡང་བཟོ་ཆོག་གི་རེད། འོ་ཡིན་ན་ཡང་དེ་གཙོ་བོ་དེ་རྒྱལ་ཕམ་ཅིག་མེད། དེ་གནས་ལུགས་ཤིག་གི་ཆེད་དུ། དྲང་བདེན་ཅིག་གི་ཆེད་དུ། འོ་དེ་འདྲ་ཅིག་གི་ཐད་ནས་ད་བགྲོ་གླེང་བྱེད་ཆོག་གི་རེད། གོ་སྐབས་སྤྲད་ཡོང་ཟེར་བཤད་བཞག་དེ་ཡིན་དུས་ཡང་ད་ཧྲི་པིང་དེ་དཔེ་དེ་ཁོ་རང་རིན་ཆེ་དྲགས་ནས་ཤོམ་མ་སོང་། རྣམ་པ་ཚོ་གི་སྡེ་ཚན་དེ་དུ་ཀོང་ཀྲོ་རྒྱོབ་ཤོག་ད་ངས་སང་ཉིན་དེ་དང་འབྲེལ་བའི་ཐོག་ནས་མུ་མཐུད་ནས་མང་པོ་བཤད་ཀྱི་ཡིན་ད།